ཧའི། བཀྲ་ཤིས་བདེ་ལེགས། ཀརྨ་ལྷུན་གྲུབ་ཡིན། ད་ད་རིང་ངེད་ཀྱི་དེ་ལ་ཡ་ང་རང་ཚོ་གི་ཁེ་ན་ཌ་ནང་ལོགས་ལ་ཡ་ཀལ་གྷི་རི་ནང་ལོགས་ལ་ཡ་ད་ཀོ་མུ་ནི་ཊི་ཀི་ལིན་ཨབ་ཟེར་ཞིག་དུས་ཚོད་ཅིག་ཡོད་རེད། དེ་ལོ་གཅིག་ལ་ཐེངས་མ་གཅིག་བྱེད་དགོས་རེད། སམ་མར་ཊའིམ་ལ། དབྱར་ཁ་སྐབས་དུ། དེ་ནས་དབྱར་ཁ་སྐབས་དུ་སོ་སོ་གི་ཅ་ལག་གད་སྙིགས་ག་རེ་ཡོད་ཡོད་ན་ཀོ་མུ་ནི་ཊི་གི་ཆེ་རི་ཊི་གི་ཐོག་ནས་ཨ་ནི་གཞུང་གི་གོ་ཝར་མེན་གི་ཨ་ནི་སི་ཊི་དེ་ཚང་མ་བེ་ནི་ཕིཊ་ཐོག་ནས་ཡ་ཅ་ལག་དེ་ཕི་རི་གཡུག་ཆོག་རེད། དེ་བཞིན་ད་ད་རིང་ཉིན་མོ་དེ་ངེད་ཀྱི་བུ་དེ་རི་སའི་ཀལ་གི་ལས་ཀ་བྱེད་མཁན་ཨིན་ཅར་ཅིག་ཆགས་བསྡད་ཡོད་རེད། དེ་བྱས་ནས་ཨ་ནི་ཁོ་རང་གི་ལས་ཀ་བྱེད་དུས་ཙམ་པ་ནས་ཁོ་རང་གི་འགན་གྱིས་ད་རིང་ང་ཁོ་རང་རོགས་པ་བྱ་སླེབས་ཡིན། མཉམ་དུ་ལ། ཨ་ནི་ད་རིང་ལས་ཀ་ག་འདྲ་ག་འདྲ་བྱེད་ཀྱི་འདུག་ཅ་ལག་ག་རེ་ག་རེ་གཡུག་གི་འདུག་ངས་དེ་ཅིག་བསྟན་དགོས་བསམ་སོང་། དེ་ཡང་ཁྱེད་རང་ཚོ་རྗེས་མ་མི་དེ་ཚོ་གིས་ཧ་གོ་ཡ། ཨ་ནི་ཀལ་གྷི་རི་ནང་ཡོད་བཤད་རྒྱུ་ང་ཚོ་བོད་པ་མང་པོ་ཡོད་རེད། ཁོང་ཚོ་ཀོ་མུ་ནི་ཊི་ག་བ་ག་བ་སླེབས་ཀྱི་ཡོད་མེད་ཁོང་ཚོ་གིས་ཧ་གོ་གི་ཡོད་མེད་གང་ཤེས་རེད་བ། དེ་ཉིན་མོ་དེ་ལ་གད་སྙིགས་སོ་སོ་ནང་ལ་གད་སྙིགས་ག་རེ་ཡོད་ན་གད་སྙིགས་གཡུག་ཆོག་རེད། དེ་གཡུག་ཡ་དེ་ཕི་རི་རེད། གད་སྙིགས་པེ་ཤ་ལེན་གྱི་མ་རེད། གཞན་ནམ་རྒྱུན་ཡོད་ན་ཁྱེད་རང་ནང་ལ་གད་སྙིགས་ག་རེ་ཡོད་ན་གད་སྙིགས་གཡུག་ག་འགྲོ་དུས་གད་སྙིགས་ཨོ་ཝར་ཝེཊ་ཡོད་ན་གད་སྙིགས་གཡུག་ས་ལ་གད་སྙིགས་པེ་ཤ་སྤྲད་དགོས་རེད། དེ་བྱས་ནས་ད་རེས་གོ་སྐབས་བཟང་པོ་ཡོད་རེད། དེ་ངས་གོ་སྐབས་དེ་ཁྱོད་རང་ཚོ་ལ་ཅིག་བསྟན་ན་བསམ། དེ་ནས་མ་འོངས་པ་ཁྱེད་རང་ཚོ་གི་ཝེབ་སའིཊ་ནང་སི་ཊི་གི་ཝེབ་སའིཊ་ནང་ལ་གཟིགས་ན་ཨ་ནི་ལོ་རྟག་པར་ཞིག་ཨ་ནི་ཀོ་མུ་ནི་ཊི་ཀི་ལིན་ཨབ་ལབ་ཡ་ཅིག་ཡོད་རེད། དེ་ནང་ལ་ཡ་དུས་ཚོད་དེ་བལྟས་བྱས་ཨ་ནི་སོ་སོའི་གི་ཉེ་འགྲམ་གྱི་གཡས་གཡོན་དུ་བ་ས་ཆ་དུ་བ་ལ་ཡ་གད་སྙིགས་གཡུག་པའི་དུས་ཚོད་སླེབས་སོང་ན་སོ་སོ་གཡུག་ག་འགྲོ་ཆོག་གི་རེད། དེ་བྱས་ནས་ངས་འདི་ཞུ་འདོད་བྱུང་སོང་། ད་ད་རེས་དེ་ང་དེ་མལ་བོ་རོ་གི་པཱག་རྩ་ལ་ཡོད། ཨ་ནི་ཅ་ལག་ག་འདྲ་ག་འདྲ་གཡུག་གི་འདུག་ངས་ཅིག་བསྟན་དགོས་རེད་བ། ང་ཚོ་དེ་ལ་ཅ་ལག་འདྲ་མི་འདྲ་གཡུག་གི་རེད། ང་རང་ཚོ་ང་ད་ལྟ་ངའི་ལས་ཀ་དེ་ག་རེ་ཟེར་ན་གད་སྙིགས་ཅ་ལག་གི་རི་སའི་ཀལ། ད་ཅ་ལག་ཡང་གད་སྙིགས་ལ་ཝེ་སི་ཊི་མ་བཏང་བ་བྱས། ཡང་འདི་ཡང་མགོ་ནས་ཅིག་གི་བེད་སྤྱོད་བཏང་ཡ་ཡོད་བ་ཅ་ལག་རིགས་དེ་འདྲས་ང་ཚོ་ཀ་ལེག་ཤན་བྱེད་དགོས་རེད། དེ་བྱས་ནས་ངས་ཁྱེད་རང་ཚོ་བསྟན་འདོད་བྱུང་སོང་། ཨ་ནི་སྤྲོ་བོ་ཡོང་རེ་བ་ཡོད། ཐུགས་རྗེ་ཆེ། ཁོང་ཚོ་ཚང་མ་རེ་ཌི་བྱེད་ཀྱི་འདུག་སེ་ཊིང་ཨབ་བྱེད་ཀྱི་འདུག་ལོང་ཊེ་ནི་སི་ད་ག་འདྲ་སྐྱིད་འདུག་སུ་རྩེ་རྩེ་ད་རྩེ་མཁན་ཡོད་མ་རེད། ཀལ་གྷི་རི་ལ་ལོང་ཊེ་ནི་སི་གཙང་མ་དེ་འདྲ་ཡོད་རྩེ་ས་མི་སྐོར་ཡོད་མ་རེད། ད་ད་ཀོ་མུ་ནི་ཊི་ཁོང་ཚོ་སེ་ཊ་བྱེད་ཀྱི་འདུག་དེ་ཊག་དེ་ཚོ་པུ་ར་གད་སྙིགས་རི་སའི་ཀལ་ཚང་མ་རེ་ཌི་བྱེད་དགོས་ད། ད་དེ་ནས་ཀོ་མུ་ནི་ཊི་པུ་ར་སླེབས་ཀྱི་རེད་ཅ་ལག་གཡུག་པ། ད་མལ་བོ་རོ་ཡོད་མཁན་དེ་ཚོ་ཧ་གོ་གི་ཡོད་མ་རེད། མ་གཏོགས་མལ་བོ་རོ་ཧ་གོ་གི་ཡོད་ཀྱི་རེད། ད་ང་ཁ་ཤས་ཧ་གོ་གི་མེད་ན་རྗེས་མ་མ་འོངས་པ་སོ་སོའི་ནང་ལ་གད་སྙིགས་དེ་འདྲ་གཡུག་ཡ་ཡོད་ན་ཨ་འདི་དེ་ཚོ་ར་བེད་སྤྱོད་བཏང་ན་ཡག་པོ་ཡོད་རེད་ལབ་ཡ་ཡིན། དེ་ཁྱེད་རང་ཚོ་ལ་བཤད་འདོད་བྱུང་སོང་། འདི་ལོ་རེ་ལ་སམ་མར་དབྱར་ཁ་ལ་ཐེངས་མ་རེ་རེ་ཡོང་གི་ཡོད་རེད། ཀོ་མུ་ནི་ཊི་སོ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 འི་ནང་རྩ་དོ་བ་ཡེར་ཡ་དེ་ཡེར། དེ་བྱས་ནས་ཡིན་གཅིག་མིན་གཅིག་ཧ་གོ་གལ་ཆེན་པོ་རེད། ནང་ལ་གད་སྙིགས་མང་པོ་ཡོད་ཡོད་ན་གད་སྙིགས་གཙང་མ་ཕི་རི་གཡུག་ཆོག་དེ། དེར་དེ་གཡུག་དོ་དེ་ཀོ་མུ་ནི་ཊི་དེར་དེ། Marlborough Park Community Centre བྲིས་དོ། ད་དེ་ལ་གཡུག་གོ་ད་རེས་གད་སྙིགས་ག་ཚོད་ཡོད་ཡོད་པ། དེ་མལ་བོ་རོ་གི་ཨེ་རི་ཡ་རྩ་རྩ་རེད། དེ་བྱས་ན་མལ་བོ་རོ་དེ་ཁོང་ཚོ་དེ་ངས་ཡོད་པ། ད་དེ་ཚོ་སོ་སོ་སོ་རྗེས་མ་མ་འོངས་པ་ཧ་གོ་གཞན་ཡིན་ནའི་ས་ཆ་འདི་རང་ལོ་རྟག་པར་གཏན་འཇགས་སུ་ཁེལ་མ་རེད། ཡང་ཀོ་མུ་ནི་ཊི་ས་ཆ་བརྗེ་པོ་རྒྱག་འགྲོ་རེད་ཡ། ཡང་མལ་བོ་རོ་ཨེ་རི་ཡ་གི་རྩ་ཡ་ས་ཆ་གཞན་དག་ལ་འགྲོ་རེད། བརྗེ་པོ་རྒྱག་གི། ད་དེ་ད་ད་ལྟ་དུས་ཚོད་9་པ་ད་སྒོ་ཕྱེ་འགྲོ་བྱེད་ཀྱི་འདུག་སྒོ་ཕྱེ་འགྲོ་བྱེད་ཀྱི་འདུག་དེ་ནི་ཀོ་མུ་ནི་ཊི་གད་སྙིགས་ད་དེ་དེ་ལ་བོ་ཊལ་དང་དེ་ཝ་ཤིང་མེ་ཤིན་དང་གད་སྙིགས་དེ་འདྲ་ག་རེ་ཡོད་ཡོད་ན་ཁོ་ཚོས་འཁྱེར་གྱི་ཡོད་རེད། དེ་ཚོ་རིགས་དེ་རིགས། ད་དེ་ནས་གར་བེཇ་བིན་དེ་དང་རི་སའི་ཀལ། དེ་ཁོང་ཚང་མ་རེ་ཌི་སེ་ཌི་བྱས་ཏེ་ད། ད་འདི་ཀོ་མུ་ནི་ཊི་གཅིག་རེད་དེ། དེ་བྱས་ད་ལྟ་ནེག་སི་ཝིག་གཟའ་སྤེན་པ་ལ་ཏ་རིག་26་ལ་དེ་འདི་གི་ཁ་ལ་འཁྱེར་དགོས་པ་རེད། ད་ལྟ་ཁི་ལོ་ན་སའུ་ཐི་ཝེ་སི་ཊི་གི་ཕྱོགས་ལ། དེ་བྱས་བོད་པ་དེ་གས་མང་པོ་ཡོད་རེད་ཁི་ལོ་ནི་ཕྱོགས་ལ། དེ་བྱས་ཁི་ལོ་ན་ཕྱོགས་ལ་ཡ་ད་ལྟ་བོད་པ་བཞུགས་མཁན་ཚོ་ལ་ཡང་སང་ཉིན་གཟའ་སྤེན་པ་ལ་གད་སྙིགས་དེ་འདྲ་གཡུག་དགོས་བསམ་ན་ཨ་ནི་ཁི་ལོ་ན་ཀོ་མུ་ནི་ཊི་གི་ཧོལ་རྩ་ལ་དེ་སེ་ཊི་བྱས་རེད། དེ་བྱས་ནས་ཚང་མ་ལོ། དོ་སྣང་བྱས། སོ་སོ་གད་སྙིགས་ཡང་དང་པོ་གྲ་སྒྲིག་བྱེད་རོགས་བྱེད་ཞུ་ཡས་ཡིན། ཨོ་ཁེ། དེ་ཞུ་འདོད་བྱུང་། ད་ཕ་གི་སི་ཊར་ཊི་བྱས་སོང་། འདི་འདི་ཚོ་གད་སྙིགས་ཊག་འདི་གུ་དོ་འདི་ནང་ལོགས་འཛུལ་གི་འདུག་ད་གད་སྙིགས་ག་རེ་ཡོད་ཡོད་ན་ཡོད་ཆོག་ད་ཚང་མ་ལན་ཁྲིད། ད་གི་ཞོགས་ཀས་ནས་ལན་ཁྲིད་སོང་། ཊག་དེ་དང་པོ་དེ་སླེབས་ཚར་ད་དེ་གད་སྙིགས་གཡུག་ག་ཡོང་གི་རེད། ད་དུང་སི་ཊོར་དེ་གད་སྙིགས་ད་དེ་ལྕགས་གཡུག་མཁན་དེ་ལྕགས་གཡུག་ས་ཕ་གི་ལ་ཕེབས་ཀྱི་རེད། ཅ་ལག་གཡུག་ཡ་འདི་རེད། འདི་ནི་མ་གད་སྙིགས་ཚང་མ་སྐོར་ར་རྒྱག་འགྲོ་སི་ཊོར་རེད། མི་ཚང་མ་རེ་རེ་བཞིན་བསྡད་རེད། ཊག་པ་ད་སྒུག་བསྡད་དང་དེ། འོ་འདི་ཅན་ཀ་ནི་ནིའུ་སི་དེ་འདྲ་སི་ཊོར་རེད། ད་ལན་དཔེ་མང་པོ་ཆགས་ཡོད་རེད། ཞོགས་པའི་ཆུ་ཚོད་8་པ་2་ནས་ཁོ་ཚོ་ལན་ཁྲིད་བསྡད་ཡོད་རེད། ཁོ་མོ་དང་བའི་གར་བེཇ་བེག་མེ་ཊྲེ་སི་སོགས་པ་གད་སྙིགས་ག་རེ་གཡུག་ནས་འགྲིག་གི་འདུག་ཨ་ནི་དེ་ཕི་རི་རེད། དེ་གི་ནེག་སི་སྤེན་པ་ལ་ཁི་ལོ་ན་ལ་རེད། བོད་པ་ཚོ་མགོ་ཐོག་མ་བསྡད་པ་བྱས་ནང་ལ་གད་སྙིགས་དེ་འདྲ་གཡུག་ཡ་མང་པོ་ཡོད་ན་དུས་ཚོད་དེ་བེད་སྤྱོད་བཏང་ནས་གཡུག་ག་འགྲོ་ན་ཡག་པོ་ཡོད་རེད། ཁི་ལོ་ན་ཀོ་མུ་ནི་ཊི་དེ་ད་ལྟ་བ་རེད། དེ་ད་ལྟ་དེ་ཡོད་རེད། ག་ཚོད་རེད། ཨ་ཅག་ཚེ་བརྟན་ལགས་ཁོ་ཚོ་ནང་གི་རྩ་དེ་རེད། ཀོ་མུ་ནི་ཊི་དེ་ཡས་རེད་དེ་རེད། དེ་བྱས་ནས་ཁྱེད་རང་ཚོ་ཧ་གོ་ཡོད་ན་ལབ་ཀྱི་ཡོད། གད་སྙིགས་ག་ཚོད་ཡོད་ན་ཡོད་ན་ཡག་པོ་ཡོད་རེད། ང་ ཁྱེད་རང་གི་འདི་ནང་ཙག་ཙག་རེད། དེ་ནི་མ་ཡོང་ང་ཡོང་ན་དེ་ནི་ཡོད་ཡིན་ན་རྟག་པར་གྲ་སྒྲིག་བྱེད། ནེག་སི་གཟའ་སྤེན་པ་རེད། ད་ནི་གཟའ་དྲུག་ལ་ཞོགས་ཀའི་ཆུ་ཚོད་9་ལ་སྒོ་ཕྱེ་དགོས་རེད། ནི་དེ་ནི་མང་པོ་ཡོད་ཚོད་མ་ཟེར་ཡོང་ན་སོ་ནས་ཉན་ལ་འགྲོ་བ་ལས་འགྲོ་ལ་ཆུ་ཚོད་8་པ་ལ་བ་མི་ལས་འགྲིག་འདུག་ད་ལས་ཀ་ཚར་སོང་། ད་ལས་ཀ་ཚར་ཚིག་ཅིག་ཉོ་ཚར་སོང་། ད་དེ་ནས་ཕར་འགྲོ་ཅ་ལག་དེ་ཕར་ཕར་ཚར་ནས་ལས་ཀ་སོར་འདུག་ཁྱེད་རང་གི་གནམ་གཤིས་ག་རེ་ཡག་ག་འདྲ་རེད། ས་ཆ་གི་ས་ཆ་ཨེ་རི་ཡ་འདུག་བ་ལོར་མེ་མོ་རི་ནོར་ཐི་ཨིསྟ་གི་ཕྱོགས་ལ་ག་འདྲ་གི་འདུག་རེད་རེད་ད། ཨ་ནི་ད་ངས་གཙོ་བོ་འདི་ལ་ཡིན། སའུ་ཐི་ཝེསྟ་ལ་བསྡད་མཁན་བོད་པ་ཚོ་ནེག་སི་གཟའ་སྤེན་པ་ལ་དེ་རིང་ག་རེ་ཡོད་ཡོད་ན་ཡོད་དུས་ཚོད་ཡོད་རེད། ཨ་ནི་ཧྥི་རི་རེད། ཨ་ནི་གོ་སྐབས་ཡག་པོ་རེད། དེ་དུས་ཙམ་པ་ནས་ད་མེ་ཏྲེ་སི་སོ་ཕར་ཕེབས་མ་གཏོགས་ཚང་མ་ཡོད་ཆོག་རེད། གོ་སྐབས་དེ་འཕྲོ་བརླག་མ་བཏང་མ་གཏོགས་ནས་ལོ་གཅིག་ལོ་གཅིག་མ་ཤོད་མ་རེད། དེ་ནེག་སི་གཟའ་པ་ལ་སླེབས་དགོས་རེད། ད་རེས་ཀྱི་གཟའ་པ་ལ་དེ་བྱས་ནས་ལྷན་རྒྱས་ཚོ་ལ་ཡང་དེ་གོ་སྐབས་དེ་འཕྲོ་བརླག་མ་བཏང་བ་ཐོག་ནས་དེ་ནང་ལ་ཁྱེད་ཀྱིས་ག་ཚོད་ཡོད་ན་ཡོད་རེད་ཀྱི་དུས་ཚོད་ཟིན་གྱི་དེ་གཡུག་རོགས་གནང་ཞུ་ཡས་ཡིན། ལྷན་རྒྱས་ཀལ་ག་རི་བཞུགས་མཁན་བོད་པ་ཚོ་ལ་ཨ་ནི་གོ་སྐབས་དེ་བེད་སྤྱོད་ཡག་པོ་བཏང་རོགས་གནང་། ཨ་ནི་ད་རིང་ང་ཚོ་དེ་མའུན་ཊི་བོ་ཊོ་གི་ཕར་ལོགས་ལ་ཕེབས་པ་ཅིག་ཡིན། ཨ་ནི་འདི་ནས་འདི་བྱས་ནས་ཨ་ནི་ད་ཁྱེད་ཀྱིས་ད་དེ་ནེག་སི་དེ་ཚང་མ་ལ་སྐྱིད་པོ་བཏང་རོགས་གནང་། ད་དེ་ནས་མའུན་ཊི་བོ་ཊོ་བིའུ་དེ་མོ་དཔེ་སྐྱིད་པོ་བཏང་རོགས་གནང་། ད་དེ་མལ་བོ་རོ་ཨེ་རི་ཡ་རེད། ནོར་ཐི་ཨིསྟ་གི་མལ་བོ་རོ་ཝོལ་མཱར་ཊི་རེད་དོ། དེ་ས་ཆ་དེ་མལ་བོ་རོ་གི་ས་ཆ་སྐྱིད་པོ་རེད། ས་ཆ་གོང་རྒྱལ་སའི་ཨེ་རི་ཡ་དེ་རེད། ཨ་ནི་མལ་བོ་རོ་དེ་ཝོལ་མཱར་ཊི་རེད་དོ། དེ་ལ་མལ་བོ་རོ་མོལ་ཡོད་རེད། དེ་T&T ཡོད་རེད། དེ་ལ་ཁེ་ན་ཌི་ཡན་ཊ་ཡར་ཡོད་རེད། ཧོམ་ཌི་པོ་ཡོད་རེད། ཚང་མ་ཡོད་རེད། ད་དེ་ལ་དེ་ཨེ་རི་ཡ་དེ་ལ་ཨ་ནི། ད་འདི་ནས་ང་ཚོ་དེ་ནས་མར་ད་ཌའུན་ཊའུན་འགྲོ་དགོས་རེད། ངས་ཌའུན་ཊའུན་ག་འདྲས་མེད་བིའུ་ཞིག་བསྟན། གནམ་གྲུ་གཉིས་ཐམ་པ་ཡོང་གི་འདུག་གི་ལེན་ཌིང་མཉམ་དུ། རེད། གནམ་གྲུ་གཉིས་ངས་དེ་མཐོང་གི་མི་འདུག་ད་འདི་ནས་ཀེམ་ར་ཐེབས་ཐེབས་ཚུགས་ཤིག་མཐོང་གི་ཡོད་ན། ག་འདྲའི་སྙིང་རྗེ་པོ་འདུག་ཀལ་ག་རི་ཌའུན་ཊའུན་ས་ལེ་རེད་ད། ཊོ་རོན་ཊོ་བཞུགས་མཁན་ཚོ་གཟིགས་དང་། ཀལ་ག་རི་ག་འདྲ་འདུག་ས་ཆ་དཔེ་སྐྱིད་པོ་ཡོད་རེད། ཌའུན་ཊའུན་ག་འདྲ་འདུག་གཙང་མ་ཡིན་མདོག་པོ་འདུག་ཨ་ནི་གནམ་གཤིས་ཡག་པོ་རེད། ས་ཆ་སྐྱིད་པོ་ཡོད་རེད། ཨ་ནི་ཊོ་རོན་ཊོ་གི་ད་ལྟ་ཧིའུ་མིཌ་ནང་བཞིན་དེ་ལ་ཧིའུ་མིཌ་ཡོད་མ་རེད། ཌྲའི་རེད། གནམ་གཤིས་ཚད་པ་ཡོད་པ་ཅིག་ལ་ཡང་རླུང་བུ་གྲང་མོ་བསིལ་པོ་ཡོད་པ། སྨུག་ནག་ཞ་ཅ་དེ་འདི་ཡོད་མ་རེད་ཀལ་ག་རི་ལ། འོ་འདི་ཁྱད་པར་ཡོད་རེད་ཀལ་ག་རི་ལ། ཨ་ནི་ས་ཆ་ཨ་ནི་དཔེ་མི་སྲིད་འཆམ་ས་སྐྱིད་པོ། ཨ་ནི་ཕྱི་ལོགས་ལ་ཡང་ཨའུ་ཌོར་དེ་ཚོ་དཔེ་སྐྱིད་པོ་ཡོད་རེད། ཐག་རིང་པོ་ཡོད་མ་རེད། དེ་ནས་འགྲོ་ཡ་ལ་ཆུ་ཚོད་གཅིག་གཉིས་ནང་ས་ཆ་དཔེ་སྐྱིད་པོ་དེ་འདྲ་འགྲོ་ས་རག་གི་རེད། དེ་འདྲས་ཞུ་འདོད་བྱུང་སོང་། ཨ་ནི་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ཕྱི་ལོགས་ཌའུན་ཊའུན་གྱི་བིའུ་དེ་གཟིགས་དང་། ཀལ་ག་རི་ཌའུན་ཊའུན། ད་ད་ལྟ་ང་སའུ་ཐི་ཝེསྟ་ཕྱོགས་ལ་ཕར་འགྲོ་གི་ཡོད། སའུ་ཐི་ཝེསྟ། སའུ་ཐི་ཝེསྟ་དེ་ས་ཆ་ ཡ་གར་ཨེ་རི་ཡ་རེད་ད། སའུ་ཐི་ཝེསི་གོང་ཆེ་ཨེ་རི་ཡ་རེད། མོ་ཊ་ང་ཚོ་འདི་ཊྲག་ཝེན་འདི་ཁྲིད་ཡོད་ར། འདི་གི་དེ་ཤུགས་ཀྱི་འདུག་པས། འདི་རྒྱ་མི་གུང་ཁྲན་ཏང་གི་དེ་ཨེམ་བྷེ་སི་དེ་རེད། དེ་གནམ་ཐོག་ལ་ངས་འདི་དེ་ལ་ཡོད་ད། ཨོ་རྒྱ་མི་གུང་ཁྲན། རྒྱ་མི་གུང་ཁྲན་ཏང་གི་ཨེམ་བྷེ་སི་དེ་དེ་རེད། འདི་རེད་ད། དེ་ཁོང་ངོ་དོན་ལ་འདི་རེད་ད། དེ་ང་ཚོ་དེ་བོད་མི་ད་བོད་མི་ད་ཅི་ཅིག་ཇོ་བོ་མི་སྙིང་རྗེ་མེད་མཁན་འདུག་པ། རྒྱ་མི་གུང་ཁྲན་མི་ས་ཡ་མང་པོ་བསད་ཚར་ད་མི་དེ་ཚོ་རེད། དེ་ཚོ་ན་སྐད་ད་ཤེས་སོང་ན་ད་ཉེས་སོང་ཉེས་ནག་ལོ་ངས་དེ་ན་དམྱལ་བ་མཐོང་རྒྱུ་མེད་དེ་རེད། དེ་ཚོ་རུ་ད་གཏིང་ནག་ལ། དངོས་གནས་ད་ལས་ངན་པ་དེ་འདྲའི་བས་ཚ་ས་དང་མི་མང་པོ་བསད་རེད། དེ་ས་དང་སྙིང་རྗེ་ཅེས་མེད་པ་ད་ལྟ་དངོས་སུ་རྒྱ་ནག་གུང་ཁྲན་ཏང་གི་རྒྱ་ནག་ལ་ཡང་ག་འདྲ་ཡོད་ད་མང་པོ་ཤིན་ཅང་མི་དང་བོད་པའི་མི་དང་ཧོང་ཀོང་མི་ཐེ་ཝན་མི་དང་མི་སེར་ག་ཚོད་ཁོ་ཚོ་གི་ད་ལས་ངན་པ་སྙིང་རྗེ་མེད་པ་སོང་ནས་ག་འདྲ་ག་འདྲ་ལས་བྱེད། དེ་ནས་ཐ་ན་ཟོག་སེམས་ཅན་དེ་ཚོ་ག་འདྲ་དང་ཤ་ཚ་མེད་པ་སོང་ནས་དེ་འདྲའི་ལས་ངན་པ་བསགས་རེད། བས་ཚ་ས་དང་ད་དེ་ད་ག་རྒྱ་མི་གུང་ཁྲན་དེ་རྩ་ལས་དུས་དེ་འདྲའི་ཁ་དེ་འདྲའི་དོན་འགྲོ་འདུག་ཁོ་ལས་ངན་པ་མི་སྡུག་ཅག་ཡིན་པ། ད་དེ་ཌའུན་ཊའུན་རྫོགས་འགྲོ་གི་རེད། ད་དེ་ནས་ཡང་སའུ་ཐི་ཝེསི་ལ་ཡང་རྒྱུག་འགྲོ་གི་རེད། འདི་ད་ལྟ་འདི་6 ཨེ་ཝེ་ནིའུ་རེད། 6 ཨེ་ཝེ་ནིའུ་འདི་ག་ནས་ནས་འགྲོ་ཟེར་ན། ཨ་ནི་འདི་ཆགས་འགྲོ་གི་རེད། ས་བོ་ཊར། ཨ་དེ་འདྲ་རེད། ཨ་ད་རེས་གཟའ་ཉི་མ་རེད་བ། གནམ་གཤིས་སྐྱིད་པོ་རེད་བ། མི་དེ་ཚང་མ་སའི་ཀལ་དང་ཝོག་འགྲོ། ང་རང་ཚོ་སེམས་སྐྱིད་པོ་ཞིག་བྱེད་བསྡད་ཤག་སྐྱིད་པོ་རེད། སའི་ཀལ་བཏང་འདི་ཞིག་འདི་སུ་གོ་གི་འདུག་གནམ་གཤིས་སྐྱིད་པོ་རེད་བ། ཨོ་ཡ་བཀྲ་ཤིས་བདེ་ལེགས། ཨ་ནི། ད་ད་རེས་ངེད་ཀྱི་འདི་བི་ཌིའོ་འདི་ད་ག་ང་རང་གི་ག་ལབ་དགོས་རེད། ཉི་མ་གཅིག་གི་ད་རེས་ད་ཀོ་མུ་ནི་ཊི་ཀི་ལིན་ཨབ་ག་ཅིག་ངས་ད་ག་བསྟན་ཡིན་རེད་བ། འདི་མཉམ་དུ་ལ་ངས་འདི་ད་ཅི་ངེད་ཀྱི་ཅ་ལག་ག་རེ་ག་རེ་སླེབས་ཀྱི་ཡོད་མེད་དེ་ཚོ་ངས་ཁྱོད་རང་བསྟན་དགོས་ལབ་ཡིན་ཏེ། ང་ཚོ་མི་མང་བསྟན་དགོས་ལབ་ཡིན་ཏེ། ནི་དེའི་བི་ཌིའོ་འདི་ཀི་ལིབ་འདི་ག་འཛུལ་མི་འདུག་རེད་བ། འཕྲོ་བརླག་འགྲོ་བརླག་ཡིན་ན་ག་མི་འདུག་དེ་བྱས་ནས་ནི་དགོངས་འགལ་མེད་པ་ཞུ། ཨ་ནི་ང་ཚོ་ཅ་ལག་སྤྱིར་བཏང་གི་ང་ཚོ་ཅ་ལག་ག་རེ་འགྲོ་གི་ཡོད་རེད་ཟེར་ན། ཨ་ནི་ཨི་ལེག་ཊོ་ནིག་ཅ་ལག་ཚང་མ་འགྲོ་གི་ཡོད་རེད། ཨི་ལེག་ཊོ་ནིག་ཅ་ལག་ཚང་མ་འགྲོ་གི་ཡོད་རེད། ཨི་ལེག་ཊོ་ནིག་ཅ་ལག་ལ་ནི་ཀོམ་པུ་ཊར། ཨ་ནི་ལེབ་ཊོབ། ཨའི་པེཌ། ཨ་ནི་ཕོན། ཨ་ནི་པི་རིན་ཊར། ཨ་ནི་མོ་ནི་ཊར། ད་གློག་རིགས་ཚང་མ་ད་ཨི་ལེག་ཊོ་ནིག་གློག་ག་ཅི་རིགས་ད་ཚང་མ་ང་ཚོས་དེ་ཀ་ལེག་ཤན་བྱེད་དགོས་རེད་ར། ཨ་ནི་ཕོན་ཚང་མ་ད་ག་རེ་ཅ་ལག་ག་རེ་འོང་འདི་ཚོ་ང་ཚོས་ཀ་ལེག་ཤན་བྱེད་དགོས་རེད། འདི་ང་ད་ཁྱེད་ཚོ་བསྟན་ཡས་རག་མ་སོང་དགོངས་སེལ་ཞུ་ཡས་ཡིན། ཨ་ནི་ད་འདི་ད་ལྟ་འདི་ད་ཞུ་ཡས་གཙོ་བོ་འདི་ག་ཡིན་ལབ་ན་འདི་ནེགསི་ཧབ་ཏ་འདི། ཨ་ནི་སའུ་ཐི་ཝེསི་ཕྱོགས་ལ་འཁེལ་གྱི་ཡོད་རེད། ཨ་ནི་སའུ་ཐི་ཝེསི་གི་ད་ལྟ་ཁེ་ལོ་ན་ཀོ་མུ་ནི་ཊི་ཨེ་རི་ཡ་དེ་འཁེལ་གྱི་ཡོད་རེད། ཨ་ནི་དེ་ལ་ཨ་ནི་ད་ལྟ་བོད་པ་དེ་འདྲ་མང་པོ་ཡོད་རེད། སོ་སོ་ནང་ལ་ཡ་གད་སྙིགས་ཕལ་མ་གཏོགས་པ་ཨ་ནི་ག་རེ་ཟེར་དགོས་རེད་ད། མེ་ཊྲེག་སི་དང་ཝ་ཤིང་མེ་ཤིན་འདྲ་བ་དང་དེ་ནི་གར་བེཇ་ག་རེ་ཡིན་ན་ཨ་ནི་ཁོང་ཚོས་འཁྱེར་གྱི་ཡོད་རེད། ཤིང་དང་རིགས་དང་ཚང་མ། ད་དེ་ཡང་ཝ་ཤིང་མེ་ཤིན་དེ་ཚོ་འདི་རེད་ཤག་མཚམས་མཚམས་ཀོ་མུ་ནི་ཊི་ཁ་ཤས་ལ་འདི་འདུག་ཁ་ཤས་ལ་མི་འདུག་འདི་ག་ཟེར་ན་ད་ལྟ་ཅ་ལག་འདི་ལེན་ག་ཡོང་མཁན་འདི་ཚོ་གི་ཊྲག་འདི་ཚོ་ཁོང་ཚོ་ལ་ཨེ་རེན་ཇི་མེན་ཊི་མེད་ན་ཁོང་ཚོ་ལེན་གི་མི་འདུག་ཨ་ནི་ཨི་ལེག་ཊོ་ནིག་འདྲ་བོ་དང་དེ་ག་རེ་ཟེར་དགོས་རེད། གར་བེཇ་དང་ཤིང་འདི་ཚོ་ཚང་མ་ལེན་དགོས་རེད། ནི་མེ་ཊྲེག་སི་དང་འདི་ཚོ་ལེན་མཁན་སི་པེ་ཤལ་ཁོ་ར་ཅིག་ཡོད་རེད། ཊྲག་ཅིག་འདི་མ་ལེན་ན་ཨ་ནི་གར་བེཇ་ནང་གཡུག་བཞག་ན་འགྲིག་གི་རེད། ཁོང་ཚོ་གར་བེཇ་ནང་ལེན་འགྲོ་གི་རེད། དེ་མ་གཏོགས་ཡང་ཁོ་ར་ཁ་ཁ་ལོགས་ཀ་ལེན་མཁན་ཞིག་སླེབས་དུས་ཁོང་ཚོ་ལོགས་ཀ་འདི་ནང་བླུག་དགོས་རེད། འོ་འདི་ལབ་འདོད་བྱུང་སོང་། ཨ་ནི་ད་རིང་ངས་ད་ག་སེ་འདི་བི་ཌིའོ་འདི་ཀལ་གྷི་རི་ནང་ཡོད་བཤད་རྒྱུ་ང་རང་ཚོ་བོད་པ་ཚོ་ལ་ངས་ད་ག་སེ་སྟོན་འདོད་བྱུང་སོང་། འདི་ཀོ་མུ་ནི་ཊི་ཀི་ལིན་ཨབ་འདི་ས་མར་རྟག་པར་ཡོང་གི་ཡོད་རེད། འདི་བྱས་ནས་ཨ་ནི་སོ་སོའི་ཨེ་རི་ཡ་དེ་བ་ལ་ད་ད་ལན་བྱུང་མ་སོང་ན་རྗེས་མ་རྗེས་མ་དེ་བ་ལ་ཨ་ནི་གད་སྙིགས་དེ་འདྲ་གཡུག་ཡས་ཀྱི་འཆར་གཞི་དེ་འདྲ་ཡོད་ན་ཨ་ནི་འདི་བྱེད་རོགས་གནང་ཞུ་ཡས་ཡིན། ཅ་ལག་གད་སྙིགས་འདི་ཚོ་བསགས་རོགས། ཨ་ནི་དབྱར་ཁ་ལ་ཀོ་མུ་ནི་ཊི་གི་འདི་སི་ཊི་གི་ཨ་ནི་ཝེབ་སའིཊ་ནང་གཟིགས་ནས་ཨ་ནི་ཀོ་མུ་ནི་ཊི་ཀི་ལིན་ཨབ་ག་དུས་སླེབས་ཀྱི་འདུག་ཅིག་གཟིགས་དང་། འདི་ན་མཐོང་གི་རེད། འདི་ན་སླེབས་སོང་ན་སོ་སོའི་ཨེ་རི་ཡ་རྩ་ཉེ་འགྲམ་ག་བ་ཡོད་ན་འདི་ཀོ་མུ་ནི་ཊི་དང་ཅ་ལག་གཡུག་ག་འགྲོ་ན་ཡག་པོ་རེད་བསམ་གི་འདུག་མ་གཏོགས་གཞན་ཅ་ལག་མང་པོ་དེ་འདྲའི་ཆགས་རྗེས་མ་ཅ་ལག་ལོགས་སུ་ཁོ་ར་གཡུག་ག་འགྲོ་དུས་གོང་ཆེན་པོ་པེ་ཤ་སྤྲད་དགོས་འདུག་ཐག་རིང་པོ་འགྲོ་དགོས་འདུག་གཡུག་ག་དེ་བས་ཐག་རིང་པོ་འགྲོ་དགོས་རེད། གད་སྙིགས་ས་ལོགས་ཀ་རེད་བ། དེ་འདྲས་རང་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ། ཁ་སང་ངས་རྒྱ་གར་ལ་ཨ་མ་ལགས་འདི་མཉམ་དུ་ཞུ་འདུག་ཞུ། ད་རིང་ངའི་བི་ཌིའོ་ནང་ལ་ཡོད་མ་རེད། ཨ་ནི་འདི་རྗེས་མ་ཨ་མ་ལགས་འདི་ལ་ཡ་ཨ་མ་ལགས་ཀྱི་སྐོར་འདི་ད་ལྟ་དངུལ་སྐོར་འདི་རྗེས་མ་ང་ཚོ་ད་ལྟ་ང་དངུལ་ད་འདོད་མུ་མཐུད་ནས་མི་དེ་འདྲས་གཅིག་གཉིས་དེ་འདྲས་ད་འདོད་སྤྲད་མཁན་ཡོད། ཁོང་ཚོ་གིས་སྤྲད་དགོས་ལ་ད་ལྟ་ང་རག་མ་སོང་། འདི་སྒུག་བསྡད་ཡོད། འདི་ཚོ་ཚང་མ་རག་སོང་ན་ངས་ནེགསི་བི་ཌིའོ་ནང་ལ་ཀི་ལིབ་དངུལ་ག་ཚོད་བྱུང་ཆོག་ཚང་མ་བི་ཌིའོ་བཟོས། འདི་བྱས་ངས་འདི་ནེགསི་བླུག་ཡས་ཡིན། འདི་ད་རེས་ངས་ད་ག་ང་རང་ཚོ་ཀལ་གྷི་རི་ནང་ཡོད་བཤད་ཆོག་འདི་བྱས་ངས་བི་ཌིའོ་བཟོས་ཡིན། ལྷན་རྒྱས་ཚང་མ་ལ་ཡ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་སབ་སི་ཀ་རའི་བར། ངེད་ཀྱི་སབ་སི་ཀ་རའི་བར་དེ་ཚོ་དཔེ་མི་སྲིད། ཨ་ནི་སཔོར་ཊི་བྱེད་ཀྱི་འདུག་དཔེ་ཐུགས་རྗེ་ཆེ་ལབ་ཡིན། ད་རེས་འདི་བརྙན་གྱི་བི་ཌིའོ་ངེད་ཀྱི་ཨ་མ་ལགས་ཀྱི་ཞལ་འདེབས་སློང་ཡ་འདི་ག་ལ་བི་ཌིའོ་ལྟ་མཁན་དཔེ་མང་པོ་བྱུང་ཤག་འདི་བརྙན་འདི་ལས་མང་པོ་དཔེ་བྱུང་ཤག་ཁོང་རྣམ་པ་བི་ཌིའོ་སབ་སི་ཀ་རའི་བར་ཚང་མ་གིས་ཨ་ནི་ཧ་རུ་བ་རུ་བྱས་ནས་ཕར་ཤེར་བྱེད་ག་རེ་བྱེད་འདི་འདྲས་བྱས་ནས་གང་ལྟར་མི་མང་པོ་ཅིག་ལ་འདི་འདྲས་ཀྱི་མཐོང་ཡ་ཆགས། མི་མང་པོ་གིས་སཔོར་ཊི་བྱེད་རོགས་པ་བྱེད་ཞལ་འདེབས་གནང་འདི་འདྲས་བྱས་སོང་། འདི་ཚོ་ངེད་ཀྱི་སབ་སི་ཀ་རའི་བར་ཚང་མ་ལ་ཁྱེད་རང་ཚོ་ལ་ཡང་དངོས་གནས་དགེ་བ་དཔེ་ཕུན་སུམ་དགེ་བ་ཆེན་པོ་ཐོབ་ཀྱི་ཡོད་རེད། འདི་ང་རང་ཚོ་ད་ལྟ་ཨ་མ་ལགས་འདི་ཡག་པོ་ཅིག་ཆགས་མི་ཚེ་ཡག་པོ་ཅིག་ཆགས་ཐུབ་ན་འདི་ངེད་ཀྱི་སབ་སི་ཀ་རའི་བར་ཚང་མ་གི་བཀའ་དྲིན་ཆགས་ཡོད་རེད། འདི་སབ་སི་ཀ་རའི་བར་ཚང་མ་ལ་ཚོགས་ཆེན་པོ་བསགས་ཡོད་རེད། འདི་ཅིག་ངས་སབ་སི་ཀ་རའི་བར་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ལེ་ཚན་རྗེས་ལ་མཇལ་ཡོང་། ལྷན་རྒྱས་ཚང་མ་ལ་ལྕགས་པོ་གནང་རོགས་གནང་། ད་ན་ཚ་དེ་གང་མགྱོགས་མེད་པ་ཆགས་ས་རེད། འདི་ཡང་ཨ་ནི་གཏམ་བཟང་ཡིན། ལྷན་རྒྱས་ཚང་མ་ལ་རྗེས་ལ་མཇལ་ཡོང་།